བཀྲ་ཤིས་བདེ་ལེགས། ད་འདི་ལ་ཡང་ང་ཚོས་ད་ལྟ་ནང་བསྟན་དཔེ་མཛོད་ལྟེ་གནས་ཀྱི་དྲ་རྒྱ་གི་ནང་ལོགས་ལ་ནས་ང་ཚོ་ཅིག་དཔེ་ཆ་འདྲ་བོ་ཅིག་འཚོལ་དགོས་ཡོད་པ་ཆ་བཞག་རོགས། ཁྱེད་རང་གི་དཔེ་ཆ་གི་མིང་མ་ཤེས། རྩོམ་པ་པོ་ཤེས། དེ་ནས་དཔེ་ཆ་ག་རེའི་སྐོར་ལ་དགོས་ཡོད་མེད་དེ་ཧ་གོ་བ་བྱེད། དཔེ་ཆ་མིང་ཧ་མ་གོ་བ་བྱེད། དེ་འདྲ་བྱས་པ་ནི་ག་འདྲ་འཚོལ་དགོས་རེད། འཚོལ་སྟངས་དེ་ང་ཚོས་ཅིག་ལྟ་བྱ་དགོས་ར། དང་པོ་དེ་ཁྱེད་རང་PDRC RC ཁ་ཕྱེ་དགོས་ར། PDRC འདུག་སེ་ཅིག་ཞུས། དེ་ནས་དང་པོ་དེ་ལས་ས་འདི་རེད། དེ་ནས་འདི་གི་ནང་ལོགས་ལ་ཐོ་འགོད་བྱས་མེད་པ་མེད་ན་ཐོ་འགོད་བྱེད་དགོས་ཀྱི་རེད། ཐོ་འགོད་བྱས་ཚར་བ་ཡིན་ན་ཁ་ཐུག་ནང་འཛུལ་བྱས་ན་འགྲིག་གི་རེད། ད་ངས་དེ་ན་ཐོ་འགོད་བྱས་ཚར་ཡིན། ད་ང་ཁ་ཐུག་ནང་འཛུལ་བྱས་བཞག་ཡིན་རོ། འོ་དེ་ཟེར། དེ་ནས་ཨ་ལ་དམུ་དགེ་བསམ་གཏན་ཚང་རེད་བ། ཨ་ལ་དམུ་དགེ་བསམ་གཏན་ཚང་། དམུ་དགེ་བསམ་གཏན། དེ་ནས་དེ་གི་ནང་ལོགས་ལ་སོ་སོ་གི་འདེམས་ཀ་མང་པོ་ཅིག་ཡོད་རེད། དེ་ཡིན་ནའི་ཚང་མ་འདེམས་མ་དགོས་ཅིག་ང་པེ་ཅིན་རང་ལ་བཞག་གི་ཡིན་ར། པེ་ཅིན་གི་ནང་ནས་ཅིག་བཀུག་གི་ཡོད་རེད་བ། དེ་ནས་འདི་ལ་ཨེན་ཊར་ཀི་ཞུ་ཤོག་ད། ཨ་ལ་དམུ་དགེ་བསམ་གཏན་ཚང་དང་འབྲེལ་བ་ཡོད་རྒྱུ་གི་དེབ་ཚང་མ་ཤར་ཡོང་གི་རེད། ད་འདི་གི་ནང་རེ་རེ་ལྟ་བསྡད་ན་ཡང་མང་པོ་ཞིག་འགོར་འགྲོ་གི་རེད་བ། ད་ཅང་ཙེ་འདི་ནི་མར་ཤོག་ད་འདི་གི་ནང་ལོགས་ལ་ཨ་ནི་ཁོ་འདེམས་ཡས་ཡོད་རེད། དེ་གི་ནང་ལོགས་ནས་ཆོས་ག་ཅི་དེ་ནང་ཆོས་དང་འབྲེལ་བ་ཡོད་རྒྱུ་རེད་བ། རིག་ལ་ཡོད་ཅི་ད། འོ་དེ་ལ་འདུག་བ། ནང་དོན་རིག་པ་ཟེར་དེ་གང་ནས། དེ་ནི་ནང་དོན་རིག་པ་གི་ནང་ལོགས་ནས་ད་གཉིས་ལས་ས། ཨ་ལ་དམུ་དགེ་བསམ་གཏན་ཚང་གི་དཔེ་ཆ་གཉིས་དེ་འདུག་ཤེས་བྱའི་རྣམ་གྲངས་ཀྱི་རེད། ཆོས་མངོན་རྒྱ་མཚོ་འདི། འོ་ད་འདི་རེད་དོ། ང་རང་གི་གོ་རྒྱུ་དེ་ད། ད་འདི་བས་ན་ནང་ཆོས་རེད་བ། དེ་ཁ་ཐུག་ལས་ས། དེ་གང་ལ་ནས། དེ་ནས་དེ་གང་ལ་ནས། དེ་ནས་སོ་སོ་གི་འདི་ཆོས་མངོན་རྒྱ་མཚོ་གི་སྐོར་ལ་ནི་ཀློག་དགོས་ཀྱི་ཡོད་ན་ཁ་ཐུག་ད་ག་རང་སྒང་ལ་ཀློག་ན་འགྲིག་གི་རེད། ཤོག་གྲངས་རྗེས་མ་དེ་འདུག་སེ་བྱས་ནས་མུ་མཐུད་དུ་ཀློག་བཞག་ན་འགྲིག་གི་རེད། ནི་ནི་འདུག་སེ་བྱས་ཚར་བ་ཡིན། ཐུགས་རྗེ་ཆེ།